རླུང་འཕྲིན་VOD་གསན་གཟིགས་གནང་མཁན་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ངའི་མིང་འཇམ་དབྱངས་ཚེ་བརྟན་ཡིན། ང་ནིའུ་ཡོག་ལ་བསྡད་མཁན་ཟས་བཅུད་ཀྱི་ཆེད་ལས་པ་ཅིག་ཡིན། ད་ད་ལྟ་འགྲོ་བཞིན་པའི་ཏོག་དབྱིབས་ནད་དུག་འདིའི་སྐོར་ལ་ཡ་ཚང་མས་མཁྱེན་གསལ་རེད། ན་ཚ་དེ་ཛ་དྲག་དང་ཁྱབ་སྤེལ་ཆེ་རུ་འགྲོ་གི་ཡོད་དུས་ཀ་ནས། འདིའི་ཐོག་ནས། འདི་དང་འབྲེལ་བ་ཐོག་ནས་མི་མང་ནང་ལ་ཡང་སེམས་འཚབ་དང་དོགས་པ་རྣམ་རྟོག་མང་པོ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་ཀ་ནས་འདིའི་སྔོན་འགོག་ཆེད་དུ། ད་ལྟ་གཞུང་དང་ཨ་ནི་ཚོགས་པ་ཁག་གིས་བཀའ་རྒྱ་བཏང་བ་ནང་བཞིན་ལག་པ་བཀྲུ་དགོས་ཡ། ཁ་ལ་ཁ་རས་རྒྱག་དགོས་ཡ། མི་དང་མི་དང་བར་ལ་ཡ་རྒྱང་ཚད་བསྡད་དགོས་ཡ་གི་བཀའ་རྒྱ་བཏང་ནས་སྔོན་འགོག་བྱེད་ཐུབ་བྱེད་ཡ་གི་འབད་བརྩོན་གནང་གི་ཡོད་རེད། ད་ག་ནང་བཞིན་གྱི་ནམ་རྒྱུན་སོ་སོའི་ཉི་མ་རེ་རེ་གི་ཟ་ཡག་གི་ད་ཟས་ཤིང་ཏོག་དང་ཚལ་དང་དེ་མིན་གྱི་འབྲུ་རིགས་དེ་ཚོ་འབྲུ་རིགས་དང་ཤ་དེ་ཚོ་ཕྱི་ལོགས་ནས་ཡིན་དུས་ཀ་ནས་དེ་ཚོ་ལས་ན་ཚ་འགོས་མེད་འགྲོ། དེ་ནད་ཅིག་ཡོང་གི་མེད་འགྲོ་བསམ་དུས་ཀ་ནས་སེམས་ལ་ཡང་དོགས་པ་རྣམ་རྟོག་ཡོད་དུས་ཀ་ནས་འདིའི་ཆེད་དུ་ངས་ཨ་ནི་དམིགས་བསལ་གྱི་ཤིང་ཏོག་དང་ཚལ་དེ་ཚོ་བཀྲུ་ཡག་སྐོར་ལ་ཡ་བརྙན་ཐུང་ཆུང་ཆུང་འདིའི་ནང་ལ་ཡ་ཨ་ནི་ཅིག་གི་སློབ་གསོ་ཕུལ་ཡག་འབད་བརྩོན་ཞུ་གི་ཡིན། འདིའི་ནང་ལ་དགོས་ཡག་ཅིག་གི་ingredient་འདི་གའི་ཚང་མ་ནམ་རྒྱུན་ཚང་མས་ང་ཚོ་བེད་སྤྱོད་བཏང་ན་ཡང་ད་ག་རེད་ཤག་ཨ་ནི་ཆ་བཞག་ན་vinegar། lemon། ཨ་ནི་baking soda། ཨ་ནི་ཆུ། འདི་འགྲོ་སྟངས་འདི་ག་འདྲས་རེད་བྱས་འདིའི་ཚད་གཞི་དང་གཙང་མ་བཟོ་སྟངས་སུ་འདུག་སྐོར་ཞུས་པ་ཡིན་ན། ཆུ་64་ounce་ཆུ་བྱས། དེའི་ནང་ལ་ཡ་half cup vinegar་བྱས། དེ་ནས་1 tablespoon baking soda and a tablespoon of lemon juice། འདི་གས་འདི་འདིའི་ནང་བླུགས་གནང་བྱས། ཨ་ནི་འདིའི་ནང་བླུགས་ཚར་བའི་ཚར་ལ་ཡ། ཁོ་ཤིང་ཏོག་འདི་གས་འདི་འདིའི་ནང་ལ། ཤིང་ཏོག་དང་ཚལ་འདི་གས་འདི་འདིའི་ནང་བླུགས་བྱས། ཆུ་ཚོད་ཕྱེད་ཀ་ལྷག་ཙམ་ཞིག་ཁོའི་ནང་ལ་སྦངས་ཚར་བའི་གཞུག་གུ་ལ་ཡ། ཁོ་ཆུ་ཚང་མས་ཆུ་གྲང་མོ་གི་ཡག་པོ་ཅིག་ཆུ་བཤལ་བཏང་གནང་བ་ཡིན་ན། དེ་ཡིས་ཨ་ནི་དེའི་ནང་ལ་ཡོད་པའི་pesticides། fertilizer། དེ་མིན་གྱི་foodborne pathogenic bacteria་ལྟ་བུ་དེ་ནས་མང་པོ་ཅིག་གཙང་མ་བཟོ་ཐུབ་འདུག་བྱས་ཙང་དེ་ཡིན་དུས་ཀ་ནས་དེའི་ཐོག་ལ་ཡ་ནམ་རྒྱུན་ནས་ཚལ་དང་ཤིང་ཏོག་དེ་ཚོ་བཀྲུ་གནང་ཐུབ་པ་ཡིན་ན། ཤིང་ཏོག་དང་ཚལ་དེ་ཚོ་ཚད་དང་ལྡན་པ་དང་འཕྲོད་བསྟེན་ལ་ཡག་པོ་ཞེ་དྲག་ཡོད་རེད་ཞུ་ཡ་དང་། ད་ད་ལྟ་COVID-19་ཏོག་དབྱིབས་ནད་དུག་གི་འབུ་སྲིན་དེ་ཁྱབ་སྤེལ་ཤིན་ཏུ་འགྲོ་བཞིན་པའི་སྒང་ཡིན་དུས་ཀ་ནས། འདིའི་སྔོན་འགོག་གི་ཆེད་དུ་ང་ཚོ་ཚང་མའི་ནང་ལ་ཡ་དགོས་ཡག་གི་disinfectant་འདི་ཞེ་དྲག་གི་གལ་ཆེན་པོ་རེད། དེ་ཡིན་དུས་ཀ་ནས་འདི་འདྲས་ཅིག་གི་སྟབས་བདེ་ཅིག་བཟོ་ཡག་ཆེད་དུ་ངས་ད་ལྟ་ཚང་མ་ལ་ཡ་ངོ་སྤྲོད་ཞུ་གི་ཡིན། འདི་བཟོ་ཡག་ལ་ཡ་དགོས་ཡག་རྒྱུ་ཆ་དེ་ནི་ནམ་རྒྱུན་ཚང་མའི་ནང་ལ་བེད་སྤྱོད་བཏང་ན་ཡང་རེད་ཤག lemon and vinegar། འདིའི་བཟོ་སྟངས་ཀྱི་ཨ་ནི་ཆུ། འདིའི་བཟོ་སྟངས་ཀྱི་ཚད་གཞི་དེ་ཞུས་པ་ཡིན་ན། 1 and a quarter cup water། ཀབ་གཅིག་དང་བཞི་ཆ་གཅིག་གི་ཆུ། quarter cup vinegar། བཞི་ཆ་གཅིག་vinegar། འདི་ནས་tablespoon lemon juice་ཅིག་ནམ་རྒྱུན་ང་ཚོ་ཆུ་གཏོར་ཡག་གི་དམ་འདི་འདྲ་ཅིག་ནང་བླུགས་བྱས། འདི་ང་ཚོས་ནམ་རྒྱུན་ལག་པ་ག་པར་འཆང་གི་ཡོད་ནའི། འདི་ལ་ཡ་ཁོ་ཆུ་འདི་གཏོར་བྱས། ཨ་ནི་དཔེར་ན་ཆ་བཞག་ན་སྒོ་སྒེའུ་ཁུང་། ད་ག་ནང་བཞིན་གྱི་འཁྱག་སྒམ་གྱི་ལག་པ་འཆང་ས། ཨ་ནི་TV remote control། ང་ཚོའི་computer keyboard། ད་ག་ནང་བཞིན་ལྡེ་མིག་ད་ག་ནང་བཞིན་གྱི་མོ་ཊ་ཡར་མར་འཐེན་མཁན་ཡིན་ན་མོ་ཊའི་ནང་ལ་འཐེན་དུས་ཀ་ནས་མོ་ཊའི་ལག་པ་འཆང་ས་དང་། ད་གང་བྱས་ནམ་རྒྱུན་ལག་པ་ག་པར་འཆང་གི་ཡོད་པ་འདི་ག་ལ་ཡ་ཡང་སེ་ཕྱིས་གནང་ཐུབ་པ་ཡིན་ན། འདི་ཡིས་ཨ་ནི་ཁེ་ཕན་ར་ཅིག་ག་རེ་འདུག་ཞུས་པ་ཡིན་ན། antimicrobial, antifungal, antibacterial, anti-insecticidal་ཟེར་དུས་ཀ་ནས་གནད་འགག་མང་པོ་ཅིག་ཁེ་ཕན་འདུག་བྱས་ཙང་འདི་ཡིས་ཚང་མས་ད་ལྟ་འགྲོ་བཞིན་པའི་ན་ཚ་འདི་ལ་ཡང་སྔོན་འགོག་ཆེད་དུ་ཐུགས་སྣང་ཆེན་པོ་གནང་རོགས་གནང་ཞུ་ཡ་དང་། ད་ལྟ་འགྲོ་བཞིན་པའི་ཏོག་དབྱིབས་ནད་དུག་གི་ཆེད་དུ་ཕྱག་ལས་གནང་མཁན་དམིགས་བསལ་གྱི་ཨེམ་ཆི་དང་སྨན་ཞབས་པ། ད་ག་ནང་བཞིན་འཕྲོད་བསྟེན་ཕྱག་ལས་གནང་མཁན་ཚང་མ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་མུ་མཐུད་ནས་ཕྱག་ལས་གནང་རོགས་གནང་ཟེར་ནས་ ཨ་ནི་འབོད་སྐུལ་གྲངས་མེད་ཞུ་གི་ཡོད།